ཚེ་སྲོག་གི་ཉེན་བརྡ་བསྒྲགས་བྱུང་། དུས་རབས་20དང་ལོ་རབས་80འི་མཇུག་གི་ལོ་20ཙམ་གྱི་ནང་དུ། འཛམ་གླིང་ཁྱོན་ཡོངས་སུ་མི་ས་ཡ་6ལ་ཨེ་ཛི་འགོས་ནད་བྱུང་། དེའི་ནང་དུ་མི་ས་ཡ་2དང་བྱེ་བ་3ལྷག་ཨེ་ཛི་ནད་ཀྱིས་ཤི་བར་གྱུར། ལྷག་པར་དོ་སྣང་བྱེད་རིན་ཡོད་པ་ཞིག་ལ། འགོས་ནད་པ་སུམ་ཆའི་གཅིག་ཙམ་ནི་ལོ་15ནས་ལོ་20བར་ཡིན་འདུག། 1985ལོའི་ཟླ་6པའི་ནང་ཀྲུང་གོའི་པེ་ཅིན་ཞེ་ཧི་སྨན་ཁང་དུ་ཐེངས་དང་པོར་ཨེ་ཛི་ནད་ཀྱིས་ཐེབས་པའི་ནད་པ་ཤེས་རྟོགས་བྱུང་། ཁོ་ནི་ཨ་མེ་རི་ཀའི་མི་ཞིག་ཡིན། ད་ལྟ་ཀྲུང་གོའི་ཞིང་ཆེན་31དང་རང་སྐྱོང་ལྗོངས། ཐད་སྐྱོང་གྲོང་ཁྱེར་གྱི་སྙན་ཞུའི་ནང་དུ་ཤེས་གསལ་ལྟར་ན། ཨེ་ཛི་ནད་པ་ནི་ཀྲུང་གོར་ཡོངས་སུ་ཁྱབ་ཡོད་པ་རེད། དོན་དངོས་སུ་ཨེ་ཛི་ནད་ནི་ཅི་འདྲ་ཞིག་རེད་ཅེ་ན། དེ་ནི་དབྱིན་ཇིའི་གསལ་བྱེད་ཨེ་ཡིས་དྲངས་པའི་སྒྲ་སྒྱུར་མིང་ཚིག་ཅིག་ཡིན། དེའི་མིང་ཡོངས་ཀྱི་འབོད་སྟངས་ནི་རང་བྱུང་གྲིབ་རྐྱེན། རིམས་ནད་ངན་པ་དང་ཕྱོགས་བསྡུས་ནད་རྟགས་སོགས་རེད། ཨེ་ཛི་ནད་ནི་ཧ་ཅང་ནད་ངན་ཞིག་ཡིན་ལ། ཨེ་ཛི་ནད་ཀྱིས་ཐེབས་པའི་ནད་པ་ཡོད་དོ་ཅོག་ལས་ཕལ་ཆེ་བ་ནི་སྨན་བཅོས་བྱས་ཀྱང་ཨེ་ཛི་འགོས་ནད་དུ་གྱུར་ཏེ་འཆི་བར་འགྱུར། ནད་འདི་འགོས་པར་གྱུར་ན་ཡུན་རིང་བའི་ནད་དུག་ཅན་དང་ཡུན་རིང་བའི་འགོས་ནད་པ་ཞིག་ཏུ་འགྱུར་འགྲོ་བ་རེད། ཨེ་ཛི་ནད་ནི་ཇི་ལྟར་ཤེས་གསལ་བྱུང་བ་རེད། ཨེ་ཛི་ནད་དུག་འདི་གང་ཟིག་ནས་ཡོང་ནས་ན། འབྱུང་ཁུངས་གང་རེད་ཟེར་ན། ད་བར་གསལ་བོ་ཤེས་ནོ་ཡིན་ན། ཨེ་ཛི་ནད་དུག་འདི་རིགས་གཉིས་ཡོད་གི། རིགས་འདི་གཉིས་ཀ་འདི་མོ་ཟིག་རེད། རིགས་དང་པོ་མོ་ཨེ་ཛི་ནད་དུག་འདི་ཁྱབ་གདལ་དུ་སོང་ནོ་ཞིག་མགྱོགས་གི། དེང་སང་འཛམ་གླིང་ཡོངས་ང་ཁྱབ་གདལ་དུ་སོང་ནོ་མགྱོགས་གི། ཕར་རྒོལ་ཚབས་ཆེན་རང་བཞིན་ཅན་གོ་འདི་རིགས་དང་པོ་མོ་ཟེར་གོ་གི། རིགས་གཉིས་པའི་ཨེ་ཛི་ནད་དུག་ནི་འགོས་ཁྱབ་གི་ནུས་ཤུགས་ཙི་གེ་ཟིག་ལྟ་གི། ཁིར་གེ་ནད་སྐྱེ་ནོ་གི་མགྱོགས་ཚད་ར་ད་ནི་མི་ཚད་དེ་མོ་ཚབས་ཆེན་ཟིག་ར་མ་རེད། རིགས་གཉིས་པའི་ཨེ་ཛི་ནད་དུག་འདི་འགོས་ཁྱབ་སོང་ས་གཙོ་བོ་ཧྥེ་གླིང་རེད། ཧྥེ་གླིང་ནས་ནད་དུག་འདི་གཞན་ན་ཁྱབ་གདལ་དུ་སོང་ནོ་ཙི་གེ་ཟིག་ཉུང་གི། འུ་ཟོ་རྒྱལ་ཁབ་གི་མྱི་ཁ་སྐར་ཟིག་ཧྥེ་གླིང་ང་སོང་ངི་ད་ལས་རིགས་གཉིས་པ་འདི་ཁྱེར་ཡོང་ནོ་ར་ཙི་གེ་ཟིག་ཉུང་ཉུང་རེད། དེ་ཡིན་གྱི་ན་འུ་ཟོ་རྒྱལ་ཁབ་འགོས་ཁྱབ་སོང་ནོ་རིགས་དང་པོ་མོ་རེད། དེས་ན་འདིའི་འབྱུང་ཁུངས་ར་འདི་གང་ཟིག་ནས་ཡོང་ནི་རེད་ཟེར་བཤད་ན། རིགས་དང་པོ་མོའི་ཨེ་ཛི་ནད་དུག་འདི་ཧྥེ་གླིང་གི་མི་རྒོད་ཀྱི་ལུས་སྟེང་ནས་ཡོང་ཟིག། རིགས་གཉིས་པའི་ཨེ་ཛི་ནད་དུག་འདི་སྤྲེའུ་གི་ལུས་སྟེང་ནས་ཡོང་ཟིག། སྤྲེའུ་གི་ལུས་སྟེང་ནས་འུ་ཟོ་མྱི་གི་ལུས་སྟེང་ང་འདི་ཆི་ཡིན་གི་ནི་རེད་ད་ཟེར་བཤད་ན། ཧྥེ་གླིང་ང་རྒྱུན་དུ་ཁིར་ཆོ་རི་དྭགས་རྔོན་རྒྱུ་གི་འདི་མོ་གོམས་སྲོལ་ཟིག་ཡོད་གི། ཁིར་ཆོས་མི་རྒོད་ར་སྤྲེའུ་བཟུང་ངས། ཡང་ལ་ལ་གིས་འདི་ར་ཀ་སྒེར་ནས་གསོས་ད་ལས་སྤྲེའུ་ར་མི་རྒོད་ལ་འབྲེལ་འདྲིས་ཡས། ཡང་ལ་ལ་གིས་སྤྲེའུ་ར་མི་རྒོད་བསད་ལས་འདི་ར་ཀའི་ཤ་ཟོས་ནོ་བརྒྱུད་རིམ་ཁྲོད་ནས་ཁྲག་ཐུག་ནོ་གི་ད་ཨེ་ཛི་ནད་དུག་འདི་མྱིའི་ལུས་སྟེང་ང་འགོས་སོང་ནི་རེད། ད་གི་ད་ཨེ་ཛི་ནད་དུག་འདི་དང་ཐོག་འགོ་ས་ཡིན་གྱི་ན། ཧྥེ་གླིང་གི་མྱི་འགོས་སོང་ཟིག། དེའི་གཞུག་ནས་ཧྥེ་གླིང་ནས་མེ་གླིང་བརྒྱུད་ལས་ད་འཛམ་གླིང་ཡོངས་ང་ཁྱབ་སོང་ནི་རེད། ཆེས་ཐོག་མར་ཨེ་ཛི་ནད་དུག་ངོས་བཟུང་བའི་མི་ནི་ཧྥ་རན་སིའི་དགེ་རྒན་ཆེན་མོ་མིན་ཐ་ནི་རེད། ཁོས་ཞིབ་འཇུག་བྱེད་སའི་ཚོད་ལྟའི་ཁང་ནང་དུ་ནད་པ་ཞིག་གི་རྨེན་བུ་ཕྲ་ཕུང་ལས་ནད་དུག་གསར་བ་ཞིག་ཤེས་རྟོགས་བྱུང་། 1986ལོའི་རྒྱལ་སྤྱིའི་ནད་དུག་གདོང་ལེན་ཚོགས་པ། ནད་དུག་གསར་བ་འདི་ནི་མིའི་རིགས་ཀྱི་རིམས་ནད་ངན་པ་ཨེ་ཛི་ནད་ཅེས་འབོད། ལོ་དེར་དགེ་རྒན་ཆེན་མོ་མིན་ཐ་ནར་དང་ཁོའི་ལས་གྲོགས་གཉིས་ཀྱིས། ཡང་བསྐྱར་རིམས་ནད་གཞན་ཞིག་ཤེས་རྟོགས་བྱུང་བ་ནི། རིགས་གཉིས་པའི་ཨེ་ཛི་ནད་དུག་འདི་རེད། ཀྲུང་གོའི་ཚན་རིག་གླིང་གི་ཙུན་ཡིས་ཀྱིས་བདེན་དཔང་འདི་ར་སྤྲོད་བྱས་པ་ལྟར་ན། ཨེ་ཛི་ནད་དུག་འདི་1981ལོ་ད་ཤེས་ཟིག། ད་རག་གོ་ལོ་20འི་རིང་ང་འཛམ་གླིང་ཡོངས་ནས་བསྡོམས་རྩིས་ཡས་ནོ་ཡིན་ན། ཨེ་ཛི་ནད་དུག་འདི་མྱི་ས་ཡ་6གི་མི་ཚད་ནི་ཟིག་འགོས་སོང་ཟིག། ནད་དུག་འགོས་ནོ་མྱི་ས་ཡ་6ལྷག་པོ་འདི་གཙོ་བོ་ཧྥེ་གླིང་ར་ཡ་གླིང་གི་མྱི་རེད། ཡ་གླིང་ང་ནད་དུག་འདི་བྱུང་ནོ་ཞིག་ཚབས་ཆེན་རེད། དཔེ་བཞག་ན་འུ་ཟོ་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་ར་ཐེ་ལན་དུ་ཝེ་ནམ་སོགས་ཡང་ཞིག་ཚབས་ཆེན་རེད། དུས་ནམ་ཟིག་ག་ད་ཨེ་ཛི་ནད་དུག་འདི་འུ་ཟོ་རྒྱལ་ཁབ་བ་ཐོན་ནི་རེད་ཟེར་ན། 1983ལོ། ཨ་རི་གི་མྱི་ཟིག་ག་ཨེ་ཛི་ནད་དུག་བྱུང་ནོ་གི་ཁྲག་རྒྱུད་དེ་འུ་ཟོ་ཀྲུང་གོ་ཁྱེར་ཡོང་ངས། ཁྲག་རྒྱག་སའི་ཀྲུང་གོའི་ནད་པ་ཟིག་ག་ད་ཨེ་ཛི་གི་ ནད་དུག་འདི་འགོས་སོང་ཟིག། ཅི་ཞིག་ལ་ཨེ་ཛི་ནད་དུག་འདི་འདི་ལྟར་ཉེན་ཁ་ཅན་ཞིག་ཏུ་གྱུར་སོང་བ་དང་། ཇི་ལྟར་ཨེ་ཛི་ནད་དུག་གིས་མིའི་ལུས་ཕུང་ལ་གནོད་ཚབས་བྱས་པ་རེད་ཟེར་ན། ཨེ་ཛི་ནད་དུག་འདི་བཀག་འགོག་ཡེད་རྒྱུ་འདི་མོ་དཀའ་མོ་ཟིག་ཡིན་ནོ་རྒྱུ་རྐྱེན་གཙོ་བོ་ཆི་ཟིག་རེད་ཟེར་ན། ཨེ་ཛི་ནད་དུག་འདི་འུ་ཚོའི་ལུས་ཡ་ཞུགས་ནོ་གཞུག་ནས། དེའི་རྒྱུད་འཛིན་བྱ་དངོས་ཆི་ཟིག་རེད་ཟེར་ན། མིའི་ལུས་གི་ཕྲ་ཕུང་གི་རྒྱུད་འཛིན་བྱ་དངོས་ར་མཉམ་དུ་སྦྱར་རེ་གཅིག་ཏུ་གྲུབ་ནོ་གི། མིའི་ལུས་གི་ཆ་ཤས་གི་གྱུར་སོང་ནི་རེད། དེ་གི་ད་ཆེས་ད་གཙང་ཕུད་ལས་ཐུབ་ནི་མ་རེད། དཔེ་ཟིག་བཞག་གི་བཤད་ན་གཞན་བརྟེན་སྲིན་འབུ་ལྟ་བུ་རེད། འབུ་ཕྲ་འདི་རིགས་ཀ་སྨན་རྫས་བཀོལ་སྤྱོད་བཏང་ན་ཤི་འགྱོ་ནི་རེད། དཔེ་བཞག་ན། ཨེ་ཛི་ནད་དུག་འདི་གསོད་དགོས་ན་མིའི་ལུས་གི་ཕྲ་ཕུང་ར་གསོད་དགོས་གི། འདི་ད་ཨེ་ཛི་ནད་དུག་འདི་ཁིར་གེ་གཞན་དང་མི་འདྲ་ནོ་གི་ཁྱད་ཆོས་གཙོ་བོ་ཟིག་རེད། ད་རུང་གཅིག་བོ་ནོ་ནད་དུག་འདི་ངོ་བོ་འགྱུར་རྒྱུ་རྩ་ནོ་རྐྱེན་གི། མིའི་ལུས་སྟེང་ང་ཞུགས་ན་ར་ཨེ་ཛི་ནད་དུག་འདི་ཡང་ར་བསྐྱར་གི་འཕར་རེ་ཕྲ་ཕུང་ང་རང་སྐྱེ་གི་ནུས་པ་མེད་ནི་ཟིག་གོ་ཆོག་གི། འདི་མོ་ཟིག་ཡིན་སྲིད་གི་ད་ནད་འདི་འགྱུར་ཁ་སླ་མོ་ཟིག་རེད། འགྱུར་སོང་ན་ཡང་མུ་མཐུད་དུ་ནད་འདི་ཇེ་སྡུག་ཇེ་ངན་ན་བུད་འགྱོ་གི། ལྷག་པར་དུ་ཕྱིའི་གནོན་ཤུགས་གི་འོག་ནས། འདི་ཆི་ཟིག་རེད་ཟེར་ན། གལ་ཏེ་སྨན་རྫས་ར་རིམས་ནད་གི་གནས་ཚུལ་འོག་ནས་འགྱུར་ཁ་ཞིག་ཧ་ཅང་སླ་མོ་རེད། འདི་མོ་འགྱུར་ཁ་སླ་མོ་ཟིག་ཡིན་ནོ་གི་ད་ནད་འདི་གདོང་གཏད་རྒྱུ་ཧ་ཅང་དཀའ་མོ་ཟིག་རེད། དེའི་རྐྱེན་གི་ཆ་རྐྱེན་འདི་མོ་ཟིག་ཡོད་སྲིད་གི་ནད་འདི་སྨན་བཅོས་བྱས་ཟེར་ན་ཞིག་དཀའ་མོ་ཟིག་རེད། ད་སོ་མ་བཤད་ནོ་འདི་མོ་ཟིག་ཡིན་སྲིད་གི། ཁྱོས་སྨན་བཀོལ་སྤྱོད་ཡེད་ན། སྨན་འདི་བཀོལ་བའི་དུས་ཚོད་ངེས་ཅན་ཟིག་འགོར་ནོ་གཞུག་ནས། ནད་འདི་སྨན་འགོག་པའི་ནུས་པ་ཅན་ཟིག་གི་ལོག་འགྱོ་གི། དེ་མོ་ཟིག་ཡིན་སྲིད་གི་ད། གལ་ཏེ་སྨན་ན་ཕན་ནུས་མེད་སོང་ན་ད་སྨན་གཞན་ཟིག་བརྗེ་རྒྱུ་འདི་ཕྱོགས་གཅིག་རེད། ཕྱོགས་གཉིས་གི་ལ་ཁ་ནས་རིམས་ནད་གི་ངོས་ཐད་ནས་བཤད་ན། ནད་འདི་འགྱུར་ཁ་སླ་ནོ་རྐྱེན་གི། ད་རིམས་ནད་གི་ཕྱོགས་ནས་ར་ཕན་ནུས་ཆེ་ཟིག་ཐོན་ཐུབ་གི་མེད་གི། རྒྱུ་མཚན་ཆི་ཟིག་རེད་ཟེར་ན། ཐོག་མར་ནད་དུག་འདི་བཟོས་ནོ་གི་རིམས་ནད་འདི་དུས་ད་སྐབས་ནུས་པ་ཉམས་སོང་ཟིག། འདི་འདི་མོ་ཟིག་ཡིན་སྲིད་གི་ད། དུས་ད་སྐབས་རིམས་ནད་གི་ཕྱོགས་ནས་གྲུབ་འབྲས་ཆེ་ཟིག་ལོན་ཐུབ་མེད་གི། ཚོད་དཔག་ཡེད་ནོ་ལྟར་ན་དུས་ཚོད་ཡུན་རིང་ཟིག་འགོར་ནོ་གཞུག་གཞུག་ཟིག་ནས་ད་ཞིབ་འཇུག་ཡེད་ད་ལས་རིམས་འགོག་སྨན་རྫས་ཟིག་བཟོ་ཐུབ་ན་ཐང་། དོན་དངོས་ཀྱི་བསམ་གཞིག་བྱེད་རིན་ཡོད་པ་ཞིག་ནི། ཨེ་ཛི་ནད་གང་སར་མཆེད་པ་དང་འགོས་ཁྱབ་ཆེ་རུ་འགྲོ་བ་དེ་རེད། ཨེ་ཛི་ནད་དུག་གཙོ་བོ་གནས་ས་ནི་ཨེ་ཛི་འགོས་པའི་ནད་པ་དང་ཨེ་ཛི་བྱུང་བའི་ནད་པའི་ལུས་ཕུང་གི་ཁྲག་དང་ཁུ་བ། མངལ་ལམ་ཟགས་གཤེར། འོ་མ་སོགས་ཀྱི་ནང་དུ་ཨེ་ཛི་ནད་དུག་ཡོད་པ་དང་། ད་རུང་ནད་དུག་འདི་དག་གཏན་འཁེལ་གྱི་ཆ་རྐྱེན་འོག་ཏུ་ཁྱབ་འགྲོ་བར་བྱེད། ནད་དེ་དག་གིས་རང་ངོས་ནས་ནད་མི་བསྐྱེད་ན་ཡང་གཞན་ལ་འགོས་པར་བྱེད། ནད་འགོ་བར་བྱེད་པའི་བརྒྱུད་ལམ་ཨེ་ཛི་ནད་དུག་ཁྱབ་པའི་བརྒྱུད་ལམ་གསུམ་གྱིས་མི་ཚོགས་སུ་འགོས་ཁྱབ་ཆེ་རུ་འགྲོ་བར་བྱེད། ལུས་འབྲེལ་གྱིས་འགོ་བར་བྱེད་པ། ཁྲག་གིས་འགོ་བར་བྱེད་པ། ཨ་མ་དང་བྱིས་པས་འགོ་བར་བྱེད་པ། ཕོ་མོ་ལུས་འབྲེལ་བྱེད་པ་ནི་ཨེ་ཛི་ནད་དུག་འགོ་བའི་རྐྱེན་གཙོ་བོ་ཞིག་རེད། མཚན་མཐུན་པ་དང་མཚན་མཐུན་མིན་པའི་འབྲེལ་བ་གང་བྱས་རུང་ཨེ་ཛི་ནད་དུག་ཕོག་པའི་མི་ལ་ལུས་འབྲེལ་བྱས་ནས་བཟུང་སྟེ། ཨེ་ཛི་ནད་དུག་འདི་འགོ་བར་བྱེད། འཛམ་གླིང་གི་ཨེ་ཛི་ནད་དུག་འགོས་པའི་ནད་པ་བརྒྱ་ཆའི་70དང་བརྒྱ་ཆའི་80འི་བར་ནི་ལུས་འབྲེལ་བྱས་པ་ལས་འགོས་པ་རེད། མཚན་མཐུན་མིན་པའི་ལུས་འབྲེལ་གྱིས་བརྒྱ་ཆའི་70འི་ཡན་ཟིན། གཤམ་གྱི་རྒྱུན་མཐོང་འདི་དག་ནི་ཁྲག་གིས་ཨེ་ཛི་ནད་དུག་འགོས་པའི་རྒྱུ་རྐྱེན་རེད། གཅིག་ནི་ཨེ་ཛི་ནད་པའི་ཁྲག་གིས་སྨན་ཁབ་རྒྱག་པ། གཉིས་ནི་ཨེ་ཛི་ནད་པར་བཀོལ་ཟིན་པའི་སྨན་ཆས་བཀོལ་སྤྱོད་བྱས་པ། གསུམ་ནི་ཨེ་ཛི་ནད་དུག་གི་ནད་པ་ཡོངས་ཀྱིས་སྤྱད་པའི་སྨན་ཁབ་འཕྲུལ་ཆས་ཀྱི་རྩ་ལམ་དུ་དུག་ནག་རྒྱག་པ། དུས་རྒྱུན་བཤད་པའི་དུ་ནག་འཐེན་ཏེ་འགོས་པའི་ཨེ་ཛི་ནད་པ་ནི་འདི་འདྲ་ཞིག་རེད། འདི་ནི་ད་ལྟ་རང་རྒྱལ་དུ་ཨེ་ཛི་ནད་དུག་འགོས་པའི་བརྒྱུད་ལམ་གཙོ་བོ་ཞིག་རེད། ད་རུང་གཞན་ཁུ་ཁྲག་གིས་འགོས་པའི་བརྒྱུད་ལམ་ནི། དཔེར་ན་ཨེ་ཛི་ནད་པའི་ཁྲག་འགོས་པའི་སྨན་གྱི་ཡོ་བྱད་དམ་དུག་སེལ་ཡང་དག་མ་བྱས་པའི་སྨན་ཆས་གཞན་དག་རེད། སྨན་པ་རྣམས་ཀྱིས་ནད་པ་སྨན་བཅོས་བྱེད་སྐབས་ཨེ་ཛི་ནད་པའི་རྨ་ཁར་རེག་པ་དང་། དུས་རྒྱུན་འཚོ་བའི་ནང་དུ་ཨེ་ཛི་ནད་དུག་འགོས་པའི་སོ་ཕྱིས་དང་སོ་སྨན། ཁ་སྤུ་བཞར་ཆས་སོགས་ཀྱིས་ནད་དུག་འདི་འགོས་པར་བྱེད། ཨེ་ཛི་ནད་དུག་ཕོག་པའི་བུད་མེད་ལ་མངལ་སྦྲུམ་པའི་སྐབས་སུ་བུ་སྣོད་ལ་འགོས་པ་ལས་མངལ་ཆགས་པའི་ཕྲུ་གུ་ལ་ཡང་འགོ་བར་བྱེད། མངལ་ལམ་ཟགས་པའི་གསར་སྐྱེས་ཀྱི་བྱིས་པ་ལ་འགོས་པར་བྱེད། བྱིས་པ་སྐྱེས་ཚར་རྗེས་འོ་མ་ཁ་ནང་དུ་སོང་སྟེ་བྱིས་པ་ལ་ཕོག་པར་བྱེད། ཨེ་ཛི་ནད་དུག་ཡོད་པའི་ནད་པ་དང་ ཨེ་ཙི་ནད་དུག་འགོས་པའི་ནད་པ་ལ་གནས་སྐབས་ཀྱི་ནད་རྟགས་གང་དག་ཡོད་ཅེ་ན། དེས་ན་ནད་དུག་འདི་ལུས་སྟེང་ནས་འགྱུར་ལྡོག་བྱུང་གོ་ནོ་བརྒྱུད་རིམ་དོ་མཉམ་ནི་རེད། ཁིར་གེ་དངོས་སུ་སྨན་བཅོས་ཡེད་གོ་དུས་འདི་མོ་ཟིག་རེད། གློ་རྒྱག་ཨེ་ཙི་ནད་འགོས་པའི་སྐབས་བ་ནད་པ་ཁ་ཤས་ཟིག་ཆམ་ནད་གི་ནད་རྟགས་ཟིག་མངོན་རྒྱུ་ཡོད་གི། ནད་རྟགས་འདི་ཅང་མི་འགོར་ར་རང་ཤུགས་གི་མེད་འགྱོ་གི། ནད་ཕྱེད་མངོན་མེད་ནོ་དུས་ཡུན་རིང་ང་ཟིག་གི་ནང་ང་ཕྱི་ཚུལ་ནས་བལྟས་ན་ཧ་ཅང་བདེ་ཐང་ཡིན་ནི་རེད། ཕྱི་ཚུལ་ནས་བལྟས་ན་ནད་འགོས་ཡོད་ནོ་ནད་རྟགས་ཙིག་གེ་ཟིག་ར་ཤེས་རྒྱུ་མེད་གི། འུ་ཟོ་རྒྱུན་ལྡན་གི་མྱི་དང་ཁྱད་པར་གཅིག་ར་མེད་གི། ནད་དུག་ཕོག་པའི་དུས་ཡུན་རིང་ང་ཟིག་འགོར་སོང་ན། ནད་དུག་རྣག་ཚད་གི་འཕེལ་རིམ་དང་བསྟུན་ནས་རིམས་ནད་གི་ནུས་པ་སྤྱད་ལས་ནད་པ་འགོས་ནད་སྣ་ཚོགས་གི་ནད་རྟགས་མངོན་འགྱོ་གི། དཔེ་ཟིག་བཞག་ན་མཆིན་ཚ། ཁོག་པ་བཤལ་གོ་ནོ། སྐྲན་འབུར་སོགས། འགོས་ནད་ཚབས་ཆེན་ཡིན་ནོ་རྐྱེན་གིས་མཐར་ཐུག་ནད་པ་ཤི་འགྱོ་གི། ཨེ་ཙི་ནད་ལ་ནད་རྟགས་ཁྱད་པར་བ་ཞིག་ཡོད་པ་མ་རེད། བཅོས་ཐབས་ཉག་གཅིག་ཡོད་པའི་བྱེད་ཐབས་ནི་གསོ་བ་རིག་པའི་ཚོད་ལྟ་ནན་མོ་བྱས་པ་བརྒྱུད། ཨེ་ཙི་ནད་དུག་བརྟག་དཔྱད་བྱེད་རྒྱུ། དུས་རྒྱུན་བཀོལ་སྤྱོད་བྱེད་པའི་ཐབས་ལམ་ནི་ཁྲག་བླངས་ཏེ་ཨེ་ཙི་ནད་ཀྱི་ཁྲག་རྒྱུ་ལ་བརྟག་དཔྱད་བྱེད་པ། བྱེད་ཐབས་གཞན་ཞིག་ནི་ནད་པའི་ཁྲག་ཕུང་ནང་དུ་ཐད་ཀར་རྨེ་བོ་ཕྲ་ཕུང་བླངས་ཏེ་ཨེ་ཙི་ནད་ལ་ངོས་འཛིན་པར་བྱེད་པ། གལ་ཏེ་བརྟག་དཔྱད་བྱས་ཏེ་ཇི་ལྟར་ནད་དུག་ཕོག་ཡོད་པར་ངོས་འཛིན་པ། གསོ་བ་རིག་པས་ཨེ་ཙི་ནད་དུག་ཤེས་ནས་ལོ་ངོ་20་རིང་བརྟག་དཔྱད་བྱས་ཀྱང་། ད་རུང་ཨེ་ཙི་ནད་དུག་བཅོས་ཐབས་བྱེད་པའི་སྨན་རྫས་ཤིག་ཡོད་པ་མ་རེད། ཚང་མས་ཤེས་པའི་ཕན་ནུས་ཀྱི་སྨན་བཅོས་བྱེད་ཐབས་འདི་ནི་སྨན་རྫས་ཁ་ཤས་ཤིག་མཉམ་གཅིག་ཏུ་བསྡེབས་པ་དེ་རེད། ནད་དུག་འདི་བཅོས་ཐབས་བྱེད་དཀའ་བའི་རྒྱུ་རྐྱེན་གཙོ་བོ་ཟིག་ནོ་ཆི་ཟིག་རེད་ཟེར་ན། སྲ་མཁྲེགས་ཀྱི་སྐྱེ་དངོས་རིགས་ཀྱི་ཁྱད་པར་ར། དེའི་ནང་གི་གཅིག་ནི་ནད་དུག་གི་གཞི་རྒྱུ་ཚོགས་པ། ནད་དུག་གི་RNA་ར་མིའི་T་རྨེ་བོ་ཕྲ་ཕུང་གི་མདོག་འགྱུར་ཕུང་བོ་མཉམ་གཅིག་ཏུ་ཚོགས་པ་དེ་རེད། དེའི་བརྒྱུད་རིམ་རྣམ་གྲངས་འདི་མོ་ཟིག་རེད། ནད་དུག་འདི་ཐོག་མར་མིའི་རྨེ་བོ་ཕྲ་ཕུང་ནང་ཐིམ་འགྱོ་གི། ནད་དུག་འདི་མུ་མཐུད་དུ་འབྱུང་གི་འཇུག་སྤྱད་གོ་གི་རྒྱུ་རྨེ་བོ་ཤ་ནག་ནང་ང་ཞུགས་གི་ད་ལས་ལྡོག་ཕྱོགས་གི་འགྱུར་གི་བཞུག་གཏོང་གི། ལྡོག་ཕྱོགས་གི་འགྱུར་གི་བཞུག་གི་ད་ལས་ནད་དུག་གི་DNA་ཇི་མ་ཇི་བཞིན་དུ་ནད་དུག་གི་ལྡོག་ཕྱོགས་སུ་བསྒྱུར་རེ་རྩ་རྒྱུ་བྱེད་ཐབས་གི་འོག་མཉམ་གཅིག་ཏུ་ནད་དུག་DNA་གི་གྲུབ་འགྱོ་གི། དེ་ནས་ཟུང་འབྲེལ་གྱི་ནད་དུག་DNA། ཟུང་འབྲེལ་གྱི་ནད་དུག་DNA་ཡང་ཕྲ་ཕུང་གི་སྙིང་བོ། ཕྲ་ཕུང་གི་སྐྱི་པགས་ཁུང་བུ་བརྒྱུད་ལས། རྨེ་བོ་ཕྲ་ཕུང་གི་སྙིང་བོ་ནང་ཞུགས་བཏང་ནི་རེད། ཕྲ་ཕུང་རྙིང་བའི་ནང་གི་ནད་དུག་DNA་ར་མིའི་ལུས་སྟེང་གི་རྨེ་བོ་ཕྲ་ཕུང་མདོག་འགྱུར་ཕུང་བོ་མཉམ་གཅིག་ཏུ་འདུས། གཅིག་གི་གྲུབ་གི་བཞུགས་བཏང་ནི་རེད། མཉམ་གཅིག་ཏུ་གྱུར་ཡོད་ནོ་རྐྱེན་གྱིས་ནད་དུག་འདི་གཙང་མ་ཡེ་ཧར་ར་འཕུད་རྒྱུ་ཧ་ཅང་དཀའ་མོ་ཟིག་རེད། དེའི་རྒྱུ་མཚན་གྱིས་ཨེ་ཙི་ནད་དུག་འདི་ཧ་ཅང་ཚད་མཐོན་པོའི་འགྱུར་ལྡོག་གིས་འུ་ཟོ་ནད་གཞི་སྔོན་འགོག་ར་སྨན་བཅོས་ཀྱི་ཐད་ལ་དཀའ་གནད་ཆེན་པོ་ཟིག་བཟོས་ཡོད་གི། ཇི་ལྟར་ཨེ་ཙི་ནད་སྔོན་འགོག་བྱེད་དགོས། ད་ལྟ་བར་ཐབས་ལམ་ཉག་གཅིག་ཡོད་ནོ། གཏིང་ཟབ་མོའི་སྒོ་ནས་སློབ་གསོ་སྤྲོད་རྒྱུ་ར། ཁྱབ་བསྒྲགས་མང་ང་ཡེ་ཤུགས་སྣོན་རྒྱག་རྒྱུ། སྤྱི་དམངས་རེ་རེ་ཆི་ཟིག་ཨེ་ཙི་ནད་ཟེར་འདུག་ར། ཆི་ཟིག་ཨེ་ཙི་ནད་དུག་ཟེར་འདུག། ནད་འདི་ཆི་ཡེ་སྔོན་འགོག་ཡེ་དགོས་ནི་ན་གསལ་བོ་དག་པོ་ཡེ་ཤེས་གི་འཇུག་དགོས་གི། བྱུང་བས་ན་ཨེ་ཙི་ནད་དུག་འདི་ཁིར་གེ་སྟོབས་ཆུང་ནི་ཟིག་རེད། ནད་དུག་འདི་གཅིག་གི་ལ་ཁ་ནས་ཕོ་མོ་གི་ལུས་འབྲེལ་གིས་འགོ་གོ་གི། གཉིས་གི་ལ་ཁ་ནས་ཁྲག་གིས་འགོ་གོ་གི། ད་རུང་ཨ་མ་འགོས་ནས་ཨ་མའི་ཁོག་གི་བྱིས་པ་ར་འགོ་གི། དེ་མོ་ཟིག་ཡིན་ས་གི་ད་ཅིག་ནད་དུག་འདི་འགོས་ཁྱབ་བྱེད་པའི་བརྒྱུད་ལམ་སྔོན་འགོག་ཡེ་བཏང་ན། ད་ནད་དུག་འདི་གཏན་འགོག་ཡེ་ཐུབ་གི། ཡིན་ནའང་། མི་སེར་ཡོངས་ང་ཤེས་གི་འཇུག་རྒྱུ་འདི་འུ་ཟོ་རྒྱལ་ཁབ་གི་ད་ལྟའི་གནས་ཚུལ་ལ་བལྟས་ཡོང་ན། ཁྱབ་བསྒྲགས་གི་ནུས་པས་འདང་མེད་པའམ་ཡང་ན་གཏིང་ཟབ་མོ་མ་རེད། ལྷག་པར་དུ་རྫོང་མན་གི་གཞི་རིམ་གི་རྒྱ་ཆེ་བའི་ཞིང་སྡེ་རྣམས་མ་ཡང་འུ་ཟོས་སློབ་གསོ་གི་བྱ་བ་སྒྲུབ་ནོ་འདང་མེད་གི། རྒྱུ་མཚན་ཆི་ཟིག་རེད་ཟེར་ན། འགོས་ནད་པ་མང་ཆེ་བ་དུ་ནག་འཐེན་ནོ་ར་སྨད་འཚོང་མ་བསྟེན་ནོ་མྱི་འདི་རིགས་གཙོ་བོ་ཞིང་སྡེ་ནས་ཡོང་ཟིག། ད་འདི་ཡིན་གྱི་ན་ སྔོན་གི་ཁྲག་བཙོང་ནོ་གི་ནད་པ་ར་ཞིང་སྡེ་ནས་ཡོང་ནི་ཏག་ཏག་རེད། དེ་ཡིན་གྱི་ན་ཁྱབ་བསྒྲགས་ཡེད་ས་གཙོ་བོ་སྟེ་ད་གཞི་རིམ་ར་རྫོང་ཞིང་སྡེ་ཡོང་བ་སློབ་གསོ་ཐེབས་གི་འཇུག་དགོས། ཞིང་སྡེ་མི་གྲངས་ནི་གྲོང་ཁྱེར་གི་འགྲུལ་ཞུགས་མི་གྲངས་གི་གྲུབ་ཆ་གཙོ་བོ་གི་ཆ་ཤས་ཟིག་ཡིན་ནོ་གི་ཁིར་ཆོ་སློབ་གསོ་ཡག་པོ་ཟིག་སྤྲད་ན། ཀྲུང་གོ་མཚོན་ནས་བཤད་ན་མ་འོངས་པ་ཨེ་ཛི་ནད་དར་ཁྱབ་ཏུ་འགྲོ་རྒྱུ་ཚོད་འཛིན་གི་ཕན་ནུས་ངེས་ཅན་ཟིག་ཐོན་ཐུབ་གི། སློབ་གསོ་གི་ཕན་ནུས་འོས་འཚམ་གི་སྔོན་འགོག་བྱེད་ཐབས་ཟིག་ཡོད་ནོ། སྲུང་ཤུབས་གོན་རྒྱུ་ར། མྱི་ཚང་མས་བཀོལ་སྤྱོད་ཡོད་ནོ་གི་སྨན་ཁབ་ཡོ་བྱད་སོགས། འཛེམ་དོགས་ཡིན་ན་ད་ཨེ་ཛི་ནད་དུག་འདི་སྔོན་འགོག་ཡེད་རྒྱུ་ཕན་ནུས་ངེས་ཅན་ཟིག་ཐོན་ཐུབ་གི། འདི་ད་དར་རྒྱས་གི་རྒྱལ་ཁབ་ར་དར་རྒྱས་འགྱོ་གོ་ནོ་རྒྱལ་ཁབ་འདི་རིགས་ཀ་ད་འདིའི་ཕྱོགས་ནས་ཉམས་མྱོང་ཕུན་སུམ་ཚོགས་པ་ཡོད་གི། དཔེ་ཟིག་བཞག་གི་བཤད་ན། ཐེ་ལན་དུ་རྒྱལ་ཁབ་བ་མཚོན་ན་སྔོན་ཆད་འདི་གཙིགས་སུ་མ་བཟུང་བ་རང་ང་བཞག་བཏང་ཟིག། དེ་ནས་ད་སྲིད་གཞུང་གི་ནུས་པ་ཡོད་དགུ་བཏོན་ནས་སློབ་གསོ་ཁྱབ་བསྒྲགས་ཡིན་ནོ་ར། སྔོན་འགོག་བྱེད་ཐབས་གཙོ་བོ་བཟུང་ངེ་ད་ལས་ལོ་བཅུ་ཁ་ཟིག་གི་རིང་ང་བསྒྲུབས་ནོ་ཉམས་མྱོང་ལྟར་ན། འདི་ལྟ་བུའི་སྔོན་འགོག་གི་བྱེད་ཐབས་སྤྱད་ནོ་གི་འགོས་ནད་པ་བྱེ་བ་གཅིག་གི་ཇེ་ཉུང་བ་སོང་ཟིག། ད་གི་ད་གཞུག་ཕྱོགས་ཟིག་ཅི་ནུས་གང་ཐུབ་གི་གཞི་རྒྱ་ཆེན་པོའི་སྒོ་ནས་སློབ་གསོ་ཁྱབ་བསྒྲགས་ཡེད་དགོ་གི། རང་དབང་གི་ལུས་འབྲེལ་བྱེད་པའི་དུས་རྒྱུན་འཚོ་བའི་ནང་དུ། སྨད་འཚོང་མར་བསྟེན་པ་ནི་ཨེ་ཛི་ནད་དུག་འགོ་བའི་དཔེ་མཚོན་རང་བཞིན་གྱི་རྒྱུ་རྐྱེན་གཙོ་བོ་རེད།